ཚང་མ་ཁམས་བཟང་། དེ་རིང་ཡིན་ན་ང་རའི་སེམས་ནང་གི་བཤད་འདོད་པའི་སྐད་ཆ་དེ་ཚོ་ཁྱེད་ཚོ་དང་བཤད་སྙིང་འདོད་སོང་། ག་རེ་ཟེར་ན་ཨ་ནི་ནམ་རྒྱུན་མི་མང་པོ་ཅིག་གིས་དངོས་གནས་བུ་མོ་རང་ཡག་པོ་བཤད་ན་འདུག་སྐད་ཡག་པོ་རྒྱབ་གི་སྐད་ཆ་བཤད་མཁན་དེ་ཚོ་ཁུངས་དང་རྒྱུ་མཚན་འདུག་གཞན་ལ་ཡང་ཤུགས་རྐྱེན་ཡག་པོ་འདྲ་སྤྲད་ཀྱི་འདུག་ཟེར་གྱི་འདུག་གཅིག་ནས་དེ་རེད། གཉིས་ནས་རང་གི་བོད་ཆས་གཙང་མ་གྱོན་བྱས་བརྙན་ནས་སྐད་ཆ་བཤད་འདྲ་བྱེད་དུས་ཡག་པོ་འདུག་ཟེར་གྱི་འདུག་གྲོགས་པོ་མང་པོ་ཅིག་གིས་ང་ལ་ཡང་སྐུལ་མ་བྱས་རྒྱབ་སྐྱོར་བྱས་འདྲ་བྱས་བྱུང་། ངས་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་ཚད་དེ་ལ་བརྟེན་བྱས་ག་རེ་བཤད་སྙིང་འདོད་སོང་ཟེར་ན། དེ་ང་ཡག་པོ་གས་བྱས་པ་ཡོད། ང་སྤོབས་པ་བརྩི་ཡ་དང་འདྲ་ཡིན་བསམ་གྱི་མེད། ག་རེ་དེ་འདྲ་བཤད་ཡ་ག་རེ་ཟེར་ན། ང་བོད་རིགས་གཙང་གཙང་ཅིག་རེད། བོད་རིགས་རྣལ་མ་ཅིག་རེད། བོད་ཕྲུག་ཅིག་རེད། དེ་ཡིན་དུས་ཙམ་པ་བོད་སྐད་བཤད་རྗེས་ང་ཆེན་པོ་ཡིན། བོད་ལྭ་གྱོན་རྗེས་ང་ཆེན་པོ་ཡིན་བསམ་གྱི་མི་འདུག་ག་རེ་ཟེར་ན་དེ་ང་རའི་ཕྲག་ཐོག་ལ་བབས་པའི་འོས་འགན་ཡིན་བསམ། བོད་ཀྱི་རྗེས་རབས་པ་ཅིག་གི་ངོས་ནས་བཤད་ན་ཕ་སྐད་གཙང་གཙང་བཤད་ཡ་དང་ཕ་གོས་གཙང་གཙང་གྱོན་ཡ་དེ་ང་རའི་འོས་འགན་ཡིན་བསམ་གྱི་ལ་ནི་ང་རའི་བསོད་ནམས་ཆེ་ཤོས་ཅིག་ཡིན་བསམ་གྱི། དངོས་གནས་ང་ལ་ཡིན་ན་ཁ་བ་གངས་ཅན་གྱི་ལྗོངས་ལ་སྐྱེས་རེད་པ། ཡུལ་མཐའ་འཁོབ་ལ་མ་སྐྱེས་པ་ཅིག་ང་ཚོ་ཡིན་ནའི་ལས་གཞན་དང་མ་འདྲ་བའི་གི་སོ་སོའི་གི་སྐད་དང་ཡི་གེ་ཡོད་རེད། རེད་མ་རེད། དངོས་གནས་ཉམས་པ་སླར་གསོ་མ་ཉམས་གོང་འཕེལ་བྱེད་ཡ་དེ་ང་ཚོའི་འོས་འགན་རེད། ནི་གྱོན་པ་ཡིན་ནའི་རེད། ད་ཁྱད་ཆོས་གཞན་ན་ཡོད་རེད། ད་དངོས་གནས་ལུང་པ་སོ་སོའི་ཁྱད་ཆོས་ཡོད་རེད། ཡང་དུས་ཀྱི་བསྟུན་གྱི་ཁྱད་ཆོས་ཡོད་རེད། གཅིག་ནས་དེ་རེད། གཉིས་ནས་ཡང་ཕོ་མོའི་གི་ཁྱད་ཆོས་ཡོད་རེད། ཁྱད་ཆོས་མང་པོ་ཞིག་ན་ཡོད་རེད། དེ་ཚོ་ང་ཚོས་ཉམས་པ་དེ་སྔོག་འདོན་བྱེད་མ་ཉམས་གོང་འཕེལ་བྱེད་ཅེས་མུ་མཐུད་འབད་བརྩོན་བྱེད་ཡ་རེད། རེ་བ་ལས་དེ་ཡིན་ལ་ནི་ད་དུང་ང་ཚོ་ད་ལྟ་དངོས་གནས་ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོའི་འོག་ལ་ཡང་ང་ཚོ་སློབ་སྦྱོང་བྱེད་ཡ་དང་ཁོར་ཡུག་བཟང་པོ་ཞིག་ན་བསྐྲུན་ཡོད་རེད། དེ་ཚོ་ལ་གཅེས་འཛིན་བྱས་རྗེས་མུ་མཐུད་ང་ཚོ་སློབ་སྦྱོང་བྱེད་མདུན་སྐྱོད་བྱེད་ཡ་དེ་ང་ཚོས་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། ལ་ནི་ཚང་མ་ལོག་ལ་ཡ་ནམ་རྒྱུན་འཚོ་བའི་ནང་ལ་ཡ་གཟབ་གཟབ་ནན་ནན་བྱས་རྗེས་སྐད་ཆ་བཤད་ཡ་ཡིན་ནའི་རེད། དུས་རྒྱུན་ང་ཚོ་རང་རིགས་ཀྱི་སྐད་ཡིག་དང་རིག་གནས་ཀྱིས་ང་ལ་ཡ་སྤོབས་པ་ཆེན་པོ་ཞིག་ན་སྤྲད་ཀྱི་འདུག་དངོས་གནས་ས་ཆ་ག་པར་ཕྱིན་ནའི་རེད། ཨོ་ང་བོད་རིགས་ཡིན་ཨ། ང་སོ་སོའི་དབང་བའི་སྐད་དང་ཡི་གེ་ཡོད་ཨ། ང་སོ་སོའི་དབང་བའི་རྒྱན་གོས་ཡོད་ཨ། ཡང་ང་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་སྐྱེས་པ་ཡིན། ང་རའི་བསོད་ནམས་ཆེ་ཤོས་ཡིན་བསམ་གྱི་བརྩི་གི་ཡོད། བྱས་ཙང་ངས་ཁྱེད་ཚོ་ལ་འབོད་སྐུལ་ག་རེ་བྱེད་ཀྱི་ཡིན་ཟེར་ན། གཞན་ཡིག་སློབ་སྦྱོང་བྱེད་ཡ་དེ་ལས་ང་ཚོའི་འོས་འགན་རེད། ཡིན་ནའི་རེད། གཞན་ཡིག་སློབ་སྦྱོང་མ་བྱས་སྔོན་དེ་སྔོན་འགྲོའི་ཆ་རྐྱེན་སྒོ་ཡར་འཛུལ་དུས་ཙམ་པ་ང་ཚོ་པ་སེ་སོ་རེ་ག་རེ་དགོས་རེད་ཟེར་ན། རང་མི་རིགས་ཀྱི་སྐད་དང་ཡི་གེ་དེ་ཡག་པོ་སྦྱང་ཡ་དེ་རེད། བྱས་ཙང་ཚང་མ་ལོག་གི་འབད་པ་ལྷོད་མེད་བྱེད་ཡ་ལ་ཡ་འབོད་སྐུལ་བཏང་གི་ཡོད། ཐུགས་རྗེ་ཆེ། ང་ནི་འགྲོ་ཡ་འགྲོ་ཡ།